ཁྱོད་ན་ལས་བྱ་ཐི་རེ་ཐོང་བ་ཟེ་ཁ་སྟོང་པ་མེང་ཟེ་ཟེ། ཡ། ཡ། བྱ་ཐི་རེ་ཐོང་བ། ཡ་ཨ་ཞང་བྱ་ཐི་ཁོ་ལ། ཁྱོད་བྱ་ཐི་རེ་ཐོང་བ་ན། ཉི་མ་ཧང་ངམ་ཀུ་ཚོ་དང་། མཆོད་རྟེན་གཉིས་ཀྱི་འདི་ཁྱི་བ་འདི་དང་ཅི་ཁྱི་འདུག་ये हम नाचने वाला, हम तो बात करें नाच। མེན། མེ། འབྲུ་འབྲུ་འབྲུ། ཇ་ཇ་ལོག་ཉེ། ཅི་ལབ། ཅེ་པིའོ་ཅེ་པིའོ། བླ་མ་ཅ་ཅེ་ས། ཅི་ག་ཙང་མ་ཐེ་རེ་ཐེ་རེ་ཨ་ཡུ་ཐུབ་གཏོང་ཐེ་རེ། ང་ཚོ་གྲ་སྒྲིག་ཡོད་སོ། ཆམ་ད་ག་འགྲོ་གོ་དོང་ན་རང་ད་ང་འདག་ས་ཅིག་དེ་ཆུང་འགྲོ་གོ་ཅིག་ད་མེད་དེ། ཨ་ཡ་ཨམ་ཕོན་ག་རེ་ག་ཆམ་ཐག་ཤི་ག་ནི་མེ། ད་དུ་སྤ་གོ་ནས་དེ་ཡ་སང་ཁོ་ཚོ་ལ་ག་རེ་འདུག་ཡར་དེ། ཨོ་དེ་སེ། ག་རེ་འབྱོར་པ་ཡོད་ཤོག་སོ། ཐོག་རེ་ལོ་ཐོག་ཨ་ཨིན་ཅིག་ཁོ་ཚོ་མི་འདུག་ཅ་ལག་ཨོ་དེ་ཡེ་མེད་འགྲོ་དཀོན་མཆོག་དེ་སེ་རོ་ཁུ་ལོ། དེ་སེ་ཧམ་ལོག་ཀ་ཏོ་ཨ་ལག་སེ་ཧོ་ཏ་ཧེ། ཡ་མི་དམ་ཤི་ཀ་ཏ་ཐ་ཧམ་ལོག་ཀ། ཨ་ཡོ་སེ། དེ་ཁེ་ནི། རང་བྱུང་དོ། སྤང་ལྡན་ནི་ཡ་ད་དེ། སྤང་ལྡན་ནི་གང་དུ་ཀ་སྤང་ལྡན། སྤང་ལྡན་ཅིག་ཅིག་སྤང་ལྡན་མོ་བམ་རང་ནས། ད་ཁྱོད་རང་ཚོ་ཇུ་མ་ལོར་ཆང་ཨོ་ཏོ་ཏོ་ཨོ་ཏོ་ཨོ་ཅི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 ་སྤང་ལྡན། ཨོ་དེ་གང་ནས་ཡོང་། ཡུ་ར་གོ་ལོ་ཝེ། གོ་ཏོ་ཆེ་ལ་ཝེ། ཡིན་མི། ད་ག་དུས་གོ་ནས། ཨ་ཁུ་ས་འདི་ཡ་ཡ་ཡ། ལམ་པ་ནི་མུ་ཏི་ནི་མི། ཕ་རོང་པ། ཡ་དེ་དམ་དེ་ཡ། མང་པོ་ཁྱེར་ན་གཉིས་ཟ་དང་། གཉིས་ཟ་མི་ཡོང་ང་། པ་པ་ཚོ་གོ་འཇམ་ལས། པར་རྒྱག་འོས། ཨོ་ཚོ་ཙི་པ་ལོ་ཨ་ཅག་སྡིག་པ་བ་ནོ། ཨོ་ཚོ་ཁྱིམ་ད་ཨེ། ཁྱིམ་ད་ཨེ། ཨོ་ཚོ་རྒྱ་ན། རྒྱ་ཡོད། རྒྱ་ཡོད། རྒྱ་ནས་ཡ། རྒྱ་དེ། ཨོ་ཚོ་རྒྱ་ཡིན་ནོ་རི། ཨོ་ཚོ་ཙི་ལོ། ཨོ་ཚོ་རྒྱ་ཡིན། ཨོ་ཚོ། ཨོ་ཙེ་ཨ། ཨ་ད་ཨོ་ཙུ་ནུ་ཙུ། ཧ་ཀ་བུ་དོན་གྱི་ཀ་ལ་བེ་ཙུ། མི་ལ་བ། ཙུ་ཙུ་མི་ལ་བ། ཨོ་ཅི་ཡ་སར་གྱི་ཆོང་ཁན་ཅི་མེན་མ་སྡིག་པ་ཐོན་ཚན་འདིལ་ཅིལ་འདི་དོན་གྱི་ས་མམ་པ། ཨོ་དེ་ཁྱིམ་ད། ཁྲོ་གསུམ་ནས་གསུམ་ལ་ནོ། ར་བ། ང་བོད་སྐད་ཤེས་ཀྱི་ཁོང་ཚོ། ཤེས་ཀྱི་ཁོང་ཚོ་བོད་སྐད་ཤེས། मतलब आप सबसे पहले ये बोलना चाहते हैं कि ये दिखाने का मतलब जो क्या है बोलने से ना, दिखाने का मतलब जो हम लोग अंदर में जो अभी जितना हम लोग का पाँच छः आदमी है, तो उसके लिए हम लोग क्योंकि बहुत साल से नहीं खोल के ऐसे ही रखा हुआ था ना, तो रखने के लिए खास मेरा ही पास रखा था, इसलिए अभी खास जो हमारा यहाँ में जो हमारा ये छम्बा लोग है, वो लोग को थोड़ा देखने के लिए ना, अच्छे से ध्यान से, हाँ, सब सही सही सलामत है या नहीं ना, इसी के लिए दिखाया था मेन बात जो ना। བྱས་ཙང་ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་ཅིག་དོ་སྣང་ཅིག་བྱེད་རོགས་བྱེད་འོ་དེ་ལ། པུ་ར་ཚང་མ་འདུག་གས་ཚང་མ་མི་འདུག་དེ་ཅིག་ལྟ་རོགས་བྱེད་དང་། ང་རང་ཚོ་འདི་ཚ་ད་བྱམས་པ་རྙིང་པ་དེ་ཚོ་གི་ཨ་ནི་ཏག་ཏག་ཅིག་ཅ་ལག་ཅིག་ཚང་མ་འདུག་གས་མི་འདུག་ལ་ནི། ཡང་འདི་པ་ར་ལ་ཡང་ཅིག་ཚང་མ་ཚང་དེ་འདྲ་ཡོད་པ་ཡིན་ན་ཡང་། ད་བེ་རེ་ཉེ་རེ་ཨ་ཉི་བེ་ལ་ཕེ་ཏི་ར་ལེ་ཉེ་བད་མེ་སི་ཤེ་ཉེ་ལོ་ཚང་པ་ནོ་ཡ་ལ་ཕེ་ཚང་པ་ནོ་ཉེ། ཁ་སང་འདི་ག་ག་ས་ག་ལ་ཅིག་ཏེ་སི་ང་ཚོ་ཕར་ཚུར་ཁྱབ་བསྡད་ཀྱི་འདུག་ཁོ་རང་ངས་ག་ས་ག་ནས་ཁྱབ་བསྡད་ཀྱི་འདུག་ཁ་སང་ཁོ་རང་སྐད་ཚ་བོ་བྱེད་སོང་འདུག་ད་ག་རང་ད་ཨ་མ་དེ་ད་ག་རང་ཡིན། ཨོ་ཡ་ད་ང་ཚོ་འདུག་སེ་ཡར་བཅུག་ཟིན་ན་ཁྱད་པར་མི་འདུག་ད། ཡ་ད་ཚོ་ལྷམ་གྱི་ཡར་བཅུག་ཟིན་ན། ཡ་ལྷམ་བ་ཆུ་ཚོད་གཏོང་དེ་ན་ལག་པ་ལྷམ། ལྷམ་འདི་གཅིག་ཙང་ཨོ་ཅེ་ཨོ་ཅེ། བེར་བེར་ག་ཡི། བེར་བེར་ཚོར་སུ་གཏོང་དེ་ནས་བ་བ་ཆི་མ་བོད་པ་ར་རེད། འདི་གང་ལ་འདི་ཤ་བ་བ་འདི་འདི་འོ་འདི་པ་ར་འདི་པ་འདི་མ་ལུག་བ་ཅང་གོ་ད་ཇུ་འདི་ཆགས་ཡོད། ཨོ་ལགས་སོ། ཀ་ལེ་ཨ་སོ། རུ་ཅི་ཕོ་སྐྱ་ན་རེ། ཡང་ཤོང་དང་པར་ཆེ། ཡ་བསམ་གྱི་འོ་སི་ལེ་བསམ་ནི་ནི་ཡ། ད་ག་སྣུམ་ཧ་ལམ་འདི་ལས་ན། སྣུམ་ནག་ཆུང་འདྲེག་པ་སྣུམ་ནག་ཆུང་འདྲེག་ཡོག་པོ་བ་ཆེ་ག་སྣུམ་ལས་ཧོར་ཡོད་ཉེ་ཀི་ནས་ཚང་། ཁྱོད་སྣུམ་ནག་འདྲེག་ད་བ། ये सब हम खुद बनाया ये ना, अपने को होने के लिए ना, ऐसा बनाया था। नहीं तो बहुत दर्द करता ना ये सब ना। ཡག་ཆམ། ལྷ་ཅིག་བཞག་ཡིན་ཅེ་དེ་གང་དེ་ལ། དེ་ལྷ་དེ་ལས་བརྟག་ཞིབ་ལྟ་ཡི་ཡོད་ལྷ་ཨེ་ཅེ་ཀེ་ལོན་དེ་ན་ནང་ཀྲུག་ཐོག་པ། ནང་ནང་ལི་ལོ་སོ་ཁེན་ཁེན་ན་ལེ་ན་འོ་ཚོ་ཁེན་ཁེན་པ་ཚེ་གཅིག་ལོ་གཅིག་སོང་ཁེན་ཁེན་པ་ཡག་ཡག་དེ་ནས། དེ་མི་ནང་ནང་ནས་ཡིལ་ཡིལ་ཡིལ་མར་གྱི་ཀ་ད་ཀ་འདི་པུ་མར་གྱི་ཇ་ལ་ཡག་ཡག་དེ་ནས་འོ་ཚོ་དེ་ཡག་ད་ནང་ལ་དེ་ཡག་ཆ་མི་འདུག་བ་ཡིན། ཨན་དེ་ལ་ཕྱེ་མར་ཆང་བུ་སྐྱ་ཏྲེ་བོ་གང་ཆོག་ཆང་རྒྱབ་ཨེ་མི་ག་ཚད་ལེ་ཡོད། སྣ་ཁ་སྣ་ཁ་ལིག་པང་ཁུག་པ་བཟོས་གྲོག་པ་བཟོས་འོ་མ་དྲོ་ཡ་དང་ཁོ་ར་ཁྱི་ལེ་གོ་ཀྱོང་མི་གཅིག་གི་ཆམ་ཆམ་ཀྱོ་ཀྱོང་གཅིག་གི་ཡག་གི་འོ་མ་དྲོ་ཡ་དང་ཁོ་ར་ཡ་ཉི་མ་ཡིན། དེ་འདི་ནང་བསྟན་པའི་བྱེད་པ་ཁ་ད་ཡོ་དཀར་ད་རྒྱབ། དེ་ནི་སྟབས་ཀྱིས་མ་ཡག་ཅི་རེད། ད་རུང་ཨམ་ཛ་རེ་ནི། ཧི་ཊར་མ་འབའ་འདི། གམ་ནས་ཨ་ཅི་ད་གམ་ལ་རྒྱ་ཡི་རྒྱ་མ་ཅི་གམ། དེ་འོ་དེ་ཉི་མ་ཚུད་པ་རེད་ཉི་མ། འོ་ཚོ་རྒྱ་ལ་རིང་ང་། སྡིག་པ་རྒྱ། ཐམ་པ། ཅི་དེ་ནས་ཡོ། འདི་ཚོ་དེ་ཀོ་ཅོ། འདི་ཚོ་ཡིན་ནའི་རང་སོན་གྱི་ལི་རྒྱབ་པ་སོགས་སྦྱིན་བདག་ནས་རང་ད་སྦྱིན་བདག་ལོ་རུང་རྒྱ་ཆ་པོ། ཡིན་རིན་ཚང་ངས་ཤི་ཁ་སྦྱིན་བདག་ལོ་རུང་སོ་འགྲོ་ཀོ་འགྲོ་ལོ་རུང་། ཡིན་ནའི་ཁྱི་རྒྱབ་པ་སོགས་སོན་ཨི། འོ་ཚོ་རྒྱག་པོ་ན། རྒྱག་ཁ་ཏ་དེ་ལས་མ་ཐོབ། ཁ་ཏ་ཧེ་རྒྱལ་པ་ཏ་ཀེའུ་ར་ཀན། དེ་ཀོ་པེ། སྣུམ་ཇུ་མ་ད་ཚོ་ཡག་ཀོ་མམ་ཕུ་མོ་དང་རྒྱ་དེ་ཆེ་བ་ཁ་རང་ཉིད་ཅང་མེད་ཚིག་གེ། ད་ཐུགས་རྗེ་ཆེ། ད་ཅི་གི་ད་ང་དང་སྤང་ཆེན་ལྡིང་རོ། ཤུག་ཚན་ལྡིང་གསུམ་གྱི་ནང་གི་ཅི་གི་ད་དང་བསྟན་འཛིན་སྒང་ག་མར་རོགས་ཚོང་ཨ་ཅེ་ཆོས་འཛིན་གྱི་ཅི་གི་ད་སེམས་རྒྱ་ག་མར། ཁ་ར་ཤུག་ཚན་ལྡིང་གསུམ་གྱི་ཅི་གི་ད་གཏེར་སྟོན་རཏྣ་གླིང་པ་གི་བྱམས་པ་དང་ཅི་གི་ད་ཨི་ལ་ལྷན་རྒྱས་ནས་ག་མར་བཅར་ཐང་དགོས་པ་རྒྱུ་མཚན་ཅི་ཟེར་ན་ཅི་གི་སློབ་དཔོན་གདོང་མ་ནས་ཅི་གི་ཅི་ང་ཏོ་ནང་གི་བྱམས་ཁབ་ཆུང་གི་ཅི་ང་ཏོ་ནང་ཡ་ར་ཅིག་རེད་དེ་དེ་ནས་ཁོང་གི་ཅི་གི་ང་ར་ལས་ཆ་ཅི་ནས་ཡར་གསོལ་རས་གནང་ནས་ཁྱེད་ཅི་གི་ད་ང་ར་བཅར་ཐང་ངོ་ཏོ་ཅི་ཅི་ང་ཏོ་གི་བཅར་ཐུབ་ས་ར་རེད་ཅི་གི་ནས་ཅི་གི་ད་ཆེ་མཚམས་དེ་ནི་བཀྲ་ཤིས་བདེ་ལེགས་ཀྱི་ཇུ་ལེ། ཅི་གི་ད་དེ་ཡི་ཉེ་ཀུ་ལེ་ཅི་གི་ད་ང་ད་ང་ཚོ་ག་ང་ཅི་མཆོད་རྟེན་གི་ཅི་གི་ད་གཟིམ་ཤག་གི་སྐུ་མདུན་ག་ཅི་གི་ད་རྣམ་པར་དག་པ་ཡི་ར་རེ་ནས་ང་ར་ལུ་ཆ་སྟེང་ཟིན་ནས་རྣམ་པར་དག་པ་ཟིན་སྐྱབས་འཇུག་གནང་བཞིན་བཞིན་ཐུགས་རྗེ་ཆེ། ཅི་གི་ད་ང་ཅི་མཆོད་རྟེན་མི་མི་རིན་ཆེན་ཚེ་རིང་ཡང་ནས་དེ་གཙོ་བོ་ཡང་ཡིན་ཅི་གི་ད་ང་ད་ང་ཡང་སྤང་ཆེན་ལྡིང་རོ་གི་མར་ཁྱེད་ས་གོ་མི་ཅི་གི་ད་ང་དང་ཆོས་ཚན་ལྡིང་གསུམ་གི་ས་གནས་ག་ཅི་གི་ཡིན་ནས་ཅི་གི་ད་ཡི་ར་རེ་ནས་དེར་ཅི་གི་སྐྱབས་འཇུག་གནང་བཞིན་བཞིན་ཡིན་ཚུལ་ནས་རྣམ་པར་དག་པ་ལིང་ག་བཞིན་བཞིན་ཐུགས་རྗེ་ཆེ། ཅི་གི་ད་ང་ར་པ་ཡ་ནས་ཆ་མི་ནས་ན་ལེ། ད་ང་དང་མེ་མེ་ཉི་མ་ལར་ཡ་ཤ་ཀ་ནང་ནི་ར་དེ་གཙོ་བོ་ཡག་པོ་ཅིག་གི་ད་ཆ་མི་མེ་ཅིག་ངོ་ཏོག་གི་ད་ད་ས་གི་ལས་ནས་འདི་དེ་མོ་ཤར་པ་དེ་ནི་ད་དེ་ཐོར་ཡིན་ནས་ཅིག་གི་ད་ཨི་ར་དེ་ཆ་ཏིང་འཛིན་ནི་ང་ཚོ་དུ་ད་རྒྱལ་བ་ནང་གཞི་ས་ཆ་ཡིན་ནས་ཅིག་གི་ད་ང་ར་དེ་ཡིན་ནས་ཅིག་གི་ད་ཡར་འཁོར་ཉི་ཅིག་གི་ད་ད་སློབ་དཔོན་ཕ་ལོར་ག་རྒྱལ་ལས་ཁྱོར་ཀ་ནང་ཡིན་ནས་ཅིག་གི་ད་ཐར་པའི་གུ་ལམ་ག་འདྲེན་པ་ཁྱོ་ཁྱེད་ང་ར་གུ་ཡིན་ནས་ཅིག་གི་ད་སྨོན་པ་ཅིག་ངོ་ཏོག་སྟབས་ཀྱི་ཅིག་གི་སྐྱབས་དཀོན་མཆོག་གསུམ་ལས་སྨོན་པ་སྟབས་ཀྱི་ཅིག་གི་ཟུང་ངོ་ཏོག་ཡ་ཉི་ཅིག་གི་རྣམ་པར་དག་པ་ལེའུ་ཕན་ཐོགས་ལས་ནི་ཅིག་གི་འཁྲབ་ཆུང་ཡ་མེད་ཅིག་གི་ང་ར་གུ་ཡིན་ནས་ཡ་ཡར་འཁོར་ཉི། ཆོས་གང་ག་ཉིད་ཉིད་ཅིག་གི་ད་ནང་ནུ་ངན་འཇམ་པོ་ཟུར་ཡིན་ནས་རྣམ་པར་དག་པ་ལེའུ་ཡ་འཆམ་ཁྲ་ཁུ་ལས་ནས་ཅིག་གི་ད་ཅི་ངོ་ཏོག་གོ་ཆོང་གི་ཅིག་གི་ཅི་ངོ་ཏོག་ཡ་ཅིག་གི་གཡས་གཡོན་ག་ཚོར་གོས་མ་ཡར་དེ་ང་ར་དེ་ནས་ལུག་པ་ག་བརྟེན་ནས་ཅི་ངོ་ཏོག་རྣམ་པར་དག་པ་ལེའུ་ཡ་ཉིད་ཉིད་དེ་འོ་རེ་ཚུ་ངོ་ཏོག་ཡིན། ཅིག་གི་ར་དེ་ནས་ཚུ་ངོ་ཏོག་ཅིག་གི་ར་ལྷན་རྒྱས་ནས་ཅིག་གི་ད་ཡར་ང་ད་ང་ཡ་ཆོས་ཚན་ལྡིང་གསུམ་ག་ནས་ཅིག་གི་ད་གཏེར་སྟོན་རཏྣ་གླིང་པ་ག་གཏེར་ཤམ་གྱི་ཁྲ་ཁུ་ལས་ནས་ཅིག་གི་ར་ལྷན་རྒྱས་ནས་ཡར་ཕེབས་ཀྱི་ཅིག་གི་ཡ་ག་ལྟེམ་རེ་ནིང་ཟིན་ནི་ཡ་ཉིད་ཅིག་གི་ར་ནས་ཅིག་ག་ཡ་ག་འཆམ་ཁྲ་ཁུ་ལས་ནས་ཡར་ཕེབས་ཆོག་གི་བཞུར་གྱི་ཨ་རེ་ང་ར་ཁོས་ནས་རེ་བ་ཅི་ངོ་ཏོག་ཡིན། ཐུགས་རྗེ་ཆེ། རྣམ་པར་དག་པ་ལེའུ་ར་ཞིག་རྗེས་ཅིག་གི་ར་ར་དེ་ནས་ད་འཆམ་ནས་སུ་ངོ་ཏོག་གོ་འཆམ་ཆ་ནང་རྣམ་པར་དག་པ་དྲ་རྒྱལ་བ་རྒྱ་མཚོ་ནང་ཞིག་ཞིག་ནི་ཐུགས་རྗེ་ཆེ། རྣམ་པར་དག་པ་ལེའུ་ར་ཞིག་རྗེས་ཅིག་གི་ད་ནང་ལས་ནས་ཅིག་གི་ལས་ཉེ་ཡུང་པ་ཅི་ངོ་ཏོག་ལ་ནོ་ཁྱིན་ད་ལ་ཡིན་ནས་ཅིག་གི་ད་ཉི་གི་མ་ནིང་ཟིན་ནི་ཡིན་ནས་དྲ་རྒྱལ་བ་ཁོ་ཚོ་ངོ་ཏོག་ཁ་ནི་ནོ་ཁྱིན་ནས་རང་ཅིག་གི་ད་ཡ་དེ་ནས་ཅིག་གི་ད་དེ་ར་གོ་དེམ་རེ་རེ་ཕུལ་ཐུགས་རྗེ་ཆེ། ཐུགས་རྗེ་མེད་མི་སློབ་དཔོན་ལགས་ར། ཁྱེད་ལྟར་གོ་དེམ་རེ། ཚོར་བ་ག་འདྲ་འདུག་ཞུ་འདུག་འདི་ཚོ་དང་པོ་ཅིག་ལ་ད་ཁོང་ཚོ་འདུག་ང་ཚོ་ད་འདི་ཕར་ད་ང་ཚོ་འདུག་ཡར་ཕུལ་ཞིག་ཟེར་ནས་ནི། ཨ་ཞང་ཁྱོད་སེམས་ལ་ག་འདྲ་དྲན་གྱིན་ཟེར་ཀྱང་ཚོར་བ་ག་འདྲ་འདུག་ངས་འོ་དེ་སྐད་ཆ་ཞིག་དྲིས་ཨ་ཞང་ལ། འགྲིག་འགྲིག་ང་མི་སེམས་ལ་ཨེས་ད་ང་ད་ཞིབ་ཞིབ་མེད། ད་ང་ཚོ་འཆམ་པ་ང་ཚོ་བསྟན་འཛིན་སྒང་གི་འཆམ་པ་ད་རྙིང་པ་ནང་ནས་རྙིང་ཤོས་ད་ཨ་ཞང་སྐལ་བཟང་ད་ང་ཚོ་ད་ཁོང་དང་པོ་འགོ་བཙུགས་དུས་ལོ་ནས་ཅིག་ད་ད་ལྟ་བར་དུ་ཞུ་སྐད་སྐད་བར་དུ་ཨ་ཞང་སྐལ་བཟང་གི་འདུག་ཅིག་དང་པོ་རྒྱ་འདི་འདྲ་དང་ང་ཚོ་ད་ལོ་མང་པོ་རྗེས་ལ་ད་རྗེས་ཀྱི་རྗེས་ལ་ད་ཨོ་མཆོད་རྟེན་དང་ཅོ་ང་ཁོ་ཚོ་དང་ཁོ་ཚོ་གི་འཁྲབ་བདེ་བོ་མང་པོ་ཐོག་ང་ཚོ་ཆུང་ཆུང་སྐབས་ནས་ཁོ་རང་ཁོ་ཚོ་དང་འདི་དང་ད་ང་ཚོ་ད་འདི་ག་ལེ་ག་ལེ་རྗེས་ད་འདི་ཐེངས་མ་གཅིག་གཉིས་ཀྱི་འཁྲབ་ཡོད་ན་འོ་དེ་འདྲ་འགྲོ་ཞིག་ང་ཚོ་དེ་འདྲ་ཅིག་མ་ན་མཉམ་ཞུགས་བྱེད་ཡ་རག་མ་སོང་། ག་ལེ་ག་ལེ་བྱས་ད་དེ་ང་ཚོ་མི་དེ་གང་ལ་མི་མཉམ་ཞུགས་བྱེད་ཀྱི་མེད་པ་བྱས། ཨ་ནི་ག་ལེ་ག་ལེ་བྱས་ད་ཕར་ཁོ་བཞག་ཡས་འགྲོ་སོང་། ད་དེ་ད་མི་མེད་ན་ཨ་ནི་བྱེད་ཇི་ལྟར་ཁོ་རང་མི་འདུག་དེ་ང་ཚོ་འཆམ་པ་དེ་འདུག་ཟེར་བཞིན་ད་བརླག་ནས་ལོ་མང་པོ་ཅིག་ང་ཚོ་འདུག་ཟེར་ད་ སྒོ་རྒྱབ་བྱས་ནས་ཞྭ་བོ་ཁྱེར་སོང་ཟེར་མི་འདུག་ད་དེ་ནས་ཨ་ནི་ང་ཚོ་ད་ཅིག་ཡར་མར་ག་ཚོད་བྱས་ནས་ད་ང་ཚོ་ཁྱོན་ཁོང་ཡོང་ཡ་མི་འདུག་ཟེར་གྱིན་འདུག་ག་ཚོད་ཁ་སང་ང་ཚོ་ད་འདུག་སྐད་ཆ་ཅིག་བཤད་ཅིང་ད་ག་འདྲ་བྱས་ནས་ག་འདྲ་ཅིག་ག་འདྲ་ཨ་ནི་ད་ང་ཚོ་ག་ལ་ཡིན་ན་ཅིག་ད་ཅིག་འཆམ་ཡག་པོ་ཅིག་བདག་པོ་རྒྱག་ཐུབ་ཅིག་ང་རང་ཚོ་འཆམ་ཅིག་མུ་མཐུད་ཅིག་འགྲོ་བསྡད་ན་ཡག་པོ་འདུག་ཟེར་གྱིན་ཨ་ནི་ད་ག་རང་ང་ཚོ་ཐག་ཆོད་བྱས་ནས་ཡ་ད་ཡོང་ཡོང་ཡོང་ཅིག་ཨ་ནི་ང་ཚོ་སྐད་ཆ་བྱུང་སོང་། འོ་དེ་འདྲའི་འགྲོ་བྱས། འོ་དེ་འདྲའི་འགྲོ་བྱུང་སོང་། ད་དམིགས་བསལ་དེ་ད་ང་ཚོ་གི་ལོ་རྒྱུས་འགྲོ་བྱས་ཉི་མ་ལོ་རྒྱུས་འགྲོ་བྱས་དྲངས་དགོས་ན་ད་དྲངས་ཚར་ཡག་པོ་མི་འདུག་ད་ཞུ་ཡ་ཡིན། དང་པོ་དེ་རྒན་པ་དེ་ཚང་མ་ལོ། འོ་དེ་འདྲའི་འགྲོ་བྱས། ཨ་ནི་ད་གཉིས་པ་དེ་ལ་ཞུ་ཡ་ལ་ད་ལྟ་ད་ང་ཚོ་ཁ་སང་སྐད་ཆ་བྱུང་སོང་། ད་ལྟ་ང་ཚོ་སྐད་ཆ་དང་པོ་ཁོ་རང་ནས་སྐད་ཆ་བྱུང་སོང་། སྐད་ཆ་ག་འདྲ་བྱུང་སོང་ལབ་ན། ད་འདི་འཆམ་འདི་བེད་ཁོ་རང་ད་ག་ད་ག་གི་ཆང་ཆུང་ངུ་འཆམ་འདི་འདྲ་མ་རེད། བེད་ཁོ་རང་རྩ་ཆེན་པོ། བེད་ཁོ་རང་ད་དེ་སྔོན་ནས་ཁོ་རང་འཆམ་ཞེ་པོ་འཁྲབ་བཞིན་ད་བེད་ཁོ་རང་འདི་སྒང་ལ་སྲུང་མ་གནས་བསྡད་རྒྱུ་གི་དེ་འདྲ་འཆམ་དེ་འདྲ་རེད་འདུག་བྱས་ཙང་། ང་ཚོ་གི་དང་པོ་ཁོ་རང་ནས་གི་དེ་ཉི་མ་རྒྱལ་མཚན་མཉམ་དུ་ང་ཚོ་འབྲེལ་བ་བྱེད་དུས་སྒང་དེ་ང་ཚོ་བདག་པོ་ཡག་པོ་རྒྱག་རོགས་གྱིས། རེ་སྐུལ་ཡིན། བེད་ཁོ་རང་བདག་པོ་ཡག་པོ་རྒྱག་རོགས་གྱིས་སྐུ་མཁྱེན། ཁྱོད་ད་དེ་བ་ཅིག་གང་བྱུང་མང་བྱུང་དེ་འདྲ་ཁྱོད་ཁོ་རང་། ཁྱེད་རང་ཚོ་སྐབས་ལས་ཁྱོད་ཁོ་རང་མ་བྱེད་རོགས་གྱིས། དེའི་རྗེས་ལ་ཡང་ཡང་བསྐྱར་སྐྱེས་ནས་འདི་ཁྱེད་རང་ཚོའི་རྒྱབ་ལོགས་ལ་ཡང་ཅིག་སླེབས་མཁན་དེ་ཚོ་སླེབས་ནས་འགྲེལ་བཤད་རྒྱབ་ཅིག་སྐུ་མཁྱེན། འདི་ལ་བདག་པོ་ཡག་པོ་རྒྱག་རོགས་གྱིས། འདི་གང་བྱུང་མང་བྱུང་ཁྱོད་ཅིག་ག་ས་ག་ལ་དེ་འདྲ་ཅིག་ཁྱོད་ཁོ་རང་མ་བྱེད་རོགས་གྱིས་ཟེར་འདི་རེ་སྐུལ་ཡིན། ད་འདི་བེད་ཁོ་རང་རེ་བ་རྒྱག་རོགས་དེ་ཚོ་ལ་འདི་བདག་པོ་ཡག་པོ་རྒྱག་རོགས་གྱིས། འོ་དེ་འདྲའི་འགྲོ་ཞིག་ད་འདི་འཆམ་འདི་དངོས་གནས་ཁོ་རང་འདི་ང་ཚོའི་གི་ལོ་རྒྱུས་ནང་མང་པོ་གོ་མྱོང་ཡོད། ད་དེ་ཚོ་གང་བེད་ཁོ་རང་སྲུང་མ་གནས་བསྡད་རྒྱུ་དེ་འདྲ་དང་མི་འདུག་འདི་བེད་ཁོ་རང་ཆང་ཆུང་ངུ་འདི་འདྲ་ཁྱོན་ཁོ་རང་མེད་འདི་འཆམ་འདི། ཨ་ནི་ག་འདྲ་ཅིག་བྲིས་ཡོད་ན་དེ་རིང་དུ་ཅིག་འགྲེལ་བཤད་ཞིག་རྒྱག་རོགས་ཞུ་གི་ཡིན། རེ་ནས་ད་ང་རང་མཐོང་རྒྱུ་ནི་ཡང་མེད་ཀྱི་ངའི་མོ་ཆོག་ནི་ང་ཏང་རེ་ནས་ད་ཁོ་རྡོ་སུ་ནི་ཡང་མེད་ཀྱི་ངའི་མོ་ཆོག་ཁོ་དེ་ཡི་ངོ་ཏོག་དེ་ད་ལིའུ་ར་ས་ཁོ་ལྟེམ་རེ་ག་དང་ཚོལ་ལོ་ཚོལ་ལོ་ལིའུ་ར་རེ་ར་ཀྱི་ཡ། དེ་ཨ་ནི་ཆབས་ཅིག་ཨ་ནི་ད་ལྷན་རྒྱས་རྣམ་པ་ཚོ་ཐག་རིང་པོ་ཞེ་པོ་ཅིག་ནས་དེ་ཕེབས་རེད། བྱས་ཙང་ད་ཡི་གེ་ད་དེ་འདྲ་ཅིག་ཡིན། ཡི་གེ་ད་དམིགས་བསལ་མེད། ད་ལྟ་འཇམ་དཔལ་གྱི་ཆེ་བསྟོད་གཞི་བཟུང་གི་འདི་འདྲ་ཅིག་བྲིས་བཞག་ཡོད། བྲིས་བྱས་ནས་ང་རང་ཚོ་ད་སྤྱི་ལོ་1976ནས་ཟིན་བཞག་རྒྱུ་ཡིན། འཆམ་གྱི་མིང་འདི་ཡང་ནི་གཏེར་སྟོན་རཏྣ་གླིང་པ་ནས་ཐོན་སྐྱོང་དེ་འདྲ་འཆམ་རེད་ཟེར་གྱི་འདི་བཀོད་བཞག་ཡོད། བྱས་བྱས་ནས་ད་འཆམ་པ་རྙིང་པ་དེ་ཚོས་བེད་ཁོ་རང་ད་དཀའ་ལས་དེ་འདྲས་བརྒྱབ་བྱས་བྱས་ད་འཆམ་པ་རྙིང་པ་ད་པ་བ་གཅིག་མ་གཏོགས་བསྡད་མི་འདུག་བྱས་ཙང་ད་པ་བ་ཁོ་རང་གིས་ད་འཆམ་འཁྲབ་མཁན་དེ་ཞེ་པོ་བྲོས་ཤག་ཡིན་པ་ནས་ད་མི་ཆ་དང་དེ་འདྲས་མ་བཏང་པ་བྱས། ཡ་གཅིག་མ་བྱས་ཨ་ནི་མི་ཁྱོད་རང་ཚོ་ད་ཨོ་དེ་འདྲ་མི་ཆུ་ཆུ་མ་རེད། ཤོག་བཙན་ནོ། ཤོག་བཙན་ལ་ཡང་འདི་འདྲའི་འཆམ་པ་དེ་འདྲ་ཡག་པོ་འདུག་ཟེར་གྱི་ང་ཚོ་ཌིས་ཀོ་བྱས་ང་ཚོ་ཌིས་ཀ་སི་རོ་བྱས་མི་ཊིང་སི་རོ་དེ་འདྲ་སྐབས་གཉིས་གསུམ་བྱས་ཡིན། བྱས་ཙང་ཡག་རང་འདུག་འཆམ་དེ་འདྲ་ཡག་ཤོས་རེད། དེ་གས་མ་རེད། དེ་འདྲ་ཅིག་བཟོས་བཞག་རེད་ཡིན་འདུག་ག་ཞོ་ར་ཞོ་ར་ཅིག་ཡོད་མ་རེད། ད་ང་ཚོས་གཏེར་སྟོན་རཏྣ་གླིང་པ་འཆམ་འདི་ད་ལྟ་སྤྱི་ལོ་1976ནས་ད་ལྟ་བར་ཟིན་བསྡད་ག་དེ་ལ་ད་མུ་མཐུད་ཅིང་ཟིན་མེད་ཅིག་རེ་བ་ཟེར་བ་ཅིག་ད་རེ་བ་ཆེན་པོ་ཞེ་པོ་ཅིག་བྱས་ཙང་བཀའ་དྲིན་ཆེ་ཞུ་ཡས་ལྷན་རྒྱས་རྣམ་པ་ཚོ་ལ་ཡང་ང་རང་ཡིན། ཨ་ནི་ཡང་དེ་ཅིག་ཏུ་ད་འདུག་དེ་ནང་ལ་ད་འདི་ང་ཚོ་གི་འདུག་ཟེར་ཅིང་ད་ཡ་ཟིན་སྤྲད་བཞག་ན་ཏག་ཏག་ཅིག་ཁྱོན་བསྡད་མི་འདུག་བྱས་ཙང་ཨ་ནི་འདི་ང་ཚོ་ད་ཅིག་ལག་པ་ཅིག་འཆང་ས་ཅིག་མེད་ན། ཨ་ནི་ང་ཚོ་ཅིག་ད་ཅིག་མི་འདུག་ཁྱོན་འགུལ་སྐྱོད་རྒྱབ་སྟངས་ཤིག་མི་འདུག་བྱས་ཙང་ཨ་ནི་འདི་ང་ཚོ་དམིགས་ཡུལ་ག་འདྲས་ཅིག་ཡོད་ལབ་པ་ཡིན་ན། ད་འདི་གི་ད་འདི་འདྲས་ཅིག་མེད་པ་ཡིན་ན་ཡང་ཡོང་མི་འདུག་དངོས་གནས་གོ། བྱས་ཙང་འདི་ང་ཚོ་གི་ཨ་ནི་འདི་གི་བེད་སྤྱོད་འདི་ཡག་པོ་ཅིག་ལ་བཏང་ཅིག་བྱས་ནས་ཨ་ནི་ད་མ་འོངས་པ་ལ་ཁྱོད་ཚོས་བེད་སྤྱོད་འདི་འདྲས་ཡག་པོ་ཅིག་བཏང་འདུག་ལབ་ཡ་ཅིག་ང་ཚོ་ཇི་བཞིན་སྟོན་ཡ་ཡིན་ག་ཅིག་ག་འདྲ། འོ་འདི་བྱས་ཙང་ཁྱོད་ཚོས་ཀྱི་མེད་དུ་ཁྱོད་རང་ཚོའི་ངོས་ནས་ང་ཚོ་འདི་འདྲས་ཅིག་སྤྲད་འོ་ཁྱེར་སོང་ཟེར་འདི་འདྲས། འདི་གང་ལ་ད་ང་ཚོ་འདི་འདྲས་ཡིན། འོ་དེ་ཐེ་ཡི་གེ་ཐེ་ཡ་བཏང་ཁོར་ཐེ། སྦག་པ་ནང་ཁྱེད་མི་གཉིས་སོང་ཐི་སོང་།